འོ་དེ་ནས་ཆོས་ར་ལས་སོ་སོ་ཨ་ནི་འགྲོ་བའི་ཁ་ཐོག་ལ་ཨ་ནི་རྟགས་གསལ་ཡག་པོ་བཏང་དགོས་རེད། ལན་ཡག་པོ་རྒྱག་དགོས་རེད། ལན་རྒྱག་པའི་ཁ་ཐོག་ལ་མི་རྟགས་གསལ་བཏང་མཁན་ཁ་ག་རེ་བཀག་ཐུབ་ཐུབ་སོང་སྟོན་རྒྱུ་མ་རེད། རྟགས་གསལ་བཏང་མཁན་གྱིས་ག་རེ་ཟེར་རེད། གཞུང་དོན་གཏན་ལ་དབབ་པ་ཅིག་ཕ་ཡ། རྩིས་ཆེན་པ་ཞིག་རྟགས་གསལ་བཏང་དགོས་རེད། ལན་རྒྱག་མཁན་གྱིས་དངོས་གནས་དྲང་གནས་ཀྱི་སོ་སོ་གི་ག་རེ་ནུས་པ་ཡོད་པ་ག་རེ་དངོས་གནས་དྲང་པོ་དྲང་བཞག་དེ་ལན་རྒྱག་དགོས་རེད། ཁ་ཤས་ཀྱིས་ལན་མཁྲེགས་པོ་རེ་ཞིག་རྒྱབ་ཡིན་ལན་གྱིས་རྟགས་གསལ་བཏང་ས་རག་མ་སོང་ཟེར། དེ་ཕན་གྱི་མ་གཞུང་དོན་གཏན་ལ་ཕབ་ནས་ཨ་ནི་ག་རེ་ཟེར་བ་རྟགས་གསལ་ལན་རྒྱག་མ་ཐུབ་པ་དང་རྟགས་གསལ་བཏང་མ་ཐུབ་པ་དེ་འདྲ་ཡོང་ནི་ཡོད་པ་རེད། སྔོན་དུ་མི་ཁ་བཀག་ཐུབ་པ་སོང་དེ་ཕན་གྱི་མ་རེད། འདི་རྟགས་གསལ་བཏང་པའི་ཁ་ཐུག་ལ་ནི་ག་རེ་ཟེར་བ་རེད་གོ། བླ་མ་དེའི་མཚན་དེ་མ་དྲན་གོང་ལ་ནི་དེ་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཡིན་ན་བསྐལ་བཟང་སངས་རྒྱས་སྟོང་གི་དབུས་ན་མ་འདྲེས་པའི་མཛའ་བཤེས་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ཉིད་ཀྱི་དགོངས་པ་ཡིན་པས་སོ། འོ་དེ་འདྲ་རེ་བརྗོད་བཞག་དེ་ནི་མཚན་དེ་བརྗོད་པ་ཙམ་གྱིས་མི་ཚོ་ལ་དད་པ་བྱེད་ཡ་ཕན་ཐོགས་ཡོད། སོ་སོའི་བསོད་ནམས་བསགས་ཡ་དེ་འདྲའི་བརྗོད། འོ་དེ་ཞེ་པོ་བཏང་གི་ཡོད་དོ་བཏང་ཡོད་མདོག་མདོག་བྱས་ཀྱི་ལུང་དེ་ཕར་ལུང་འདྲེན་དེ་ཡག་པོ་བྱས་མ་བྱུང་། དེ་ནས་ཅི་བཏང་པའི་ཁ་ཐུག་ལ་ཆ་ཡིན་པ་ཐག་མ་ཡིན་པ་ཐག་ཅག་ཐག་མང་པོ་རྐྱང་བྱས་ཀྱི་རྟགས་ཞེ་དྲག་བཀོད་ཡ་མེད་ཀྱི། འོ་དེ་འདྲའི་ད་དེ་འདྲ་ཡང་ཡིན་པ་ཐག་ཟེར་ཚར་ད་ཡི་ག་དེ་ཡིན་ཟེར་ཚར་ན་དེ་མ་ཡིན་པའི་འོ་དེ་ཚོ་རྟགས་གསལ་ཡག་པོ་ཞེ་དྲག་བཏང་གི་འདུག་ད་ཡིན་ན་ཡང་དེ་ཚོ་ངེད་ཚོ་དེ་ཡག་པོ་མཁྱེན་པ་གནང་དགོས་རེད། ད་ལྟ་ང་ཚོ་རིག་གཞུང་གི་ལོ་ཐོག་ལ་དེ་ནས་རྟགས་གསལ་བཏང་སྟངས་དེ་ག་རེ་ཟེར་ན་ཁ་སང་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དང་། དེ་ནས་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཁོང་རྣམ་གཉིས་ཀྱིས་ཨ་ནི་ག་རེ་ཟེར་རེད་གོ། རྗེ་རིན་པོ་ཆེ་ཁོང་རྣམ་གཉིས་ཀྱིས་རྟགས་གསལ་སྒྲིག་མ་བཟོ་བྱས། འོ་དེ་འདྲའི་རྟགས་གསལ་བཏང་བ་རེད། དེ་དང་དེ་དང་མཐུན་པ་བྱས་ཏེ་ང་ཚོ་དེ་གནང་དགོས་པ་རེད། མཁས་གྲུབ་རྗེ་ཨ་ནི་གཞན་དག་སུ་གང་གིས་ཁོང་ལ་རྟགས་གསལ་བཏང་ཐུབ་ཀྱི་མ་རེད། མ་ཐུབ་ཙང་ཁོང་གཉིས་ཀྱིས་དེ་ནས་དཔེ་ཆ་དང་གི་དཔེ་ཆ་ནས་ཕྱག་དཔེ་ནས་འགལ་ཟེར་ག་འདུག་དཔེ་ཆ་ནས་འགལ་ཟེར་ཏེ་མཁས་གྲུབ་རྗེ་ཁོ་རང་གསུངས་བཞག་པའི་དཔེ་ཆ་དང་འགལ་སོང་གསུངས་པ་རེད། ཕྱག་དཔེ་ནས་འགལ་ཟེར་རྗེ་རིན་པོ་ཆེ་དཔེ་ཆ་ནས་འགལ་སོང་། རྗེ་རིན་པོ་ཆེ་དེ་ཁས་མ་ལེན་ན་མི་འགྲིག་རེད་བ། སོ་སོ་བླ་མ་ཡིན། ཁྱི་བལྟས་ཏེ་ཚིག་ཚིག་མ་འདྲ་དེ་མཁས་གྲུབ་རྗེ་དེ་དེ་ནས་ཡོད་རེད་བ། ཡིན་ཙང་དེ་མཁས་གྲུབ་རྗེ་དེ་དྲངས་ཡོང་ན། མཁས་གྲུབ་རྗེ་དེ་ང་དེ་མ་ཡིན་ཟེར་བཞག་ན་འགྲིག་གི་མ་དེ་དེ་ག་ལ་བཟོ་ལྟ་ཞེ་པོ་སྤྲད་རེད་ཟེར་བ། ད་འགྲིག་སོང་ད་དེ་དེ་མ་གཏོགས་མ་དགོས་བྱས་ང་ཚོས་རྟགས་གསལ་བཏང་ངེས་བཏང་ཡང་རྒྱལ་ངེས་རྒྱལ་ཅིག་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་དང་མཁས་གྲུབ་སྨྲ་བའི་དགེ་ལེགས་དཔལ་བཟང་གི་ཁོང་རྣམ་གཉིས་ཀྱིས་ནི་ཚོགས་ལངས་གནང་སྟངས་དེ་དང་ཕྱག་བཞེས་དང་མཐུན་པ་ལུང་དང་རིགས་པ་རྐྱང་རྐྱང་གཅིག་བཞག་ཆོག་གཉིས་ཡིན་ཏེ་ཟེར་རྒྱུ་མཚན་བཀོད་མེད་དེ་ཡིན་པ་དེ་ཧ་གོ་དགོས་རེད། རིག་གཞུང་ཟེར་ལས་སླ་པོ་བསམ་ན་བཏང་ཡོང་མེད། རིག་གཞུང་དེ་ཞེ་དྲག་གི་བར་ཆད་ཆེན་པོ་དང་ཞེ་པོ་ཡིན་ཟེར་རེད། རིག་གཞུང་ནང་ནས་དེ་ནས་ལངས་མ་ཐུབ་དཀའ་ངལ་ཆེན་པོ་ཞེ་པོ་དེ་འདྲ་ཡོད་པ་དེ་བར་ཆད་ཆེན་པོ་ཡོད་པ་དེ་འདྲ་ཡོད་རེད། དགའ་ལྡན་ནས་ག་ས་རྒྱལ་ལྡན་དང་པོ་རྒྱལ་བ་ཡིན་ཟེར་བ་དེ་འོ་དེ་འདྲ་དེ་ཚོ་ཡིན་པ་ཡིན་པ་དེ་ཕར་རྩ་ཆེན་པོ་ཡིན་པ་དེ་ཧ་གོ་བ་བྱེད་དགོས་རེད། དེ་རེད་སོང་ཨ། དེ་ནས་ཟླ་གམ་དེ་ཡོང་། ཟླ་གམ་དེ་ལ་ཟླ་གམ་དེ་ཟླ་གམ་དེ་དེ་ནས་དེ་རེད་མཐའ་དེ་ལ་ཕར་གང་ག་དེ་འདི་ལ་ཡོད་སེར་པོ་བཏང་བཞག་རེད། འཇིག་རྟེན་མཐའ་དབུས་གང་དུ་བའི་རི་བོ་དགེ་ལྡན་པའི་བསྟན་པ་དེ་དར་ཞིང་རྒྱས་པར་བྱེད་ཐུབ་པའི་རྟེན་འབྲེལ་དེ་རེད། དེ་ནས་ཟླ་གམ་དེ་ཡ་གསུམ་པོ་ཆ་ཚང་རེ་ཡིན་ན་ང་རིང་པོ་ཡོད་ན་ཡིན་གཅིག་མིན་གཅིག་ཕྱེད་ཀ་དུ་ཕར་གཏུབ་བྱས་ཏེ་མཐུད་རྒྱག་དེ་ག་རེ་རེད་ཟེར་ན། མཉམ་མེད་ཤཱཀྱ་ཐུབ་པའི་བསྟན་པ་དེ་དང་། དེ་ནས་རྗེ་བཙུན་བྱམས་མགོན་གྱི་རྣམ་འདྲེན་ལྔ་པ་གི་དེའི་བསྟན་པ་ཡར་མཐུད་ཐུབ་ཡག་གི་རྟེན་འབྲེལ་བྱེད་དེ་འོ་དེ་བྱེད་དགོས་རེད། དེ་མཐུད་རྒྱག་དགོས་དོན་དག་དེ་རེད། ང་དེ་དེ་མཐུད་རྒྱག་དགོས་ཡ་མི་འདུག་ཨ་ཟེར། ང་ཁ་ཤས་ཡང་མཐུད་རྒྱག་མི་དགོས་ཆགས་པ་ཞུ་མ་ཡང་དེ་བྱེད་ཀྱི་རེད། མཁས་མདོག་འཇོན་མདོག་རེ་བྱས་ནས་དེ་ཚོ་གནས་ཚུལ་དེ་ཧ་གོ་དགོས་རེད། དེ་ནི་འདི་གང་ན་ཡང་ག་རེ་ཟེར་ཚིག་འདི་འགྲོ་དུས་ག་རེ་ཟེར་ན། ཞུགས་མ་མེ་ཏོག་པདྨའི་སྦུབས་སུ་དེ་ནས་བཅད་ནས། ཨ་ནི་མགོན་པོ་འོད་དཔག་མེད་དང་དེ་ནས་ཞལ་མཇལ་ཏེ་གསུང་ཐུབ་ཡག་པོ་དེ་ཚོ་གི་རྟེན་འབྲེལ་གྱི་ཆེད་རེད། ཆོས་ར་ཚོགས་པའི་སྐབས་དུ་ལ་དེ་ག་རེ་ཟེར་ང་རང་ཚོ་ དགོང་དག་ཆོས་ར་ཚོགས་པའི་སྐབས་དུ་ལ་ཟླ་གམ་བཟོ་ལྟར་གྱི་སྒོར་སྒོར་གྱི་དབུ་མཛད་དེ་དག་ཚོགས་ཞིང་གི་ག་ཚོད་གཙོ་བོ་བཟོ་འདྲ་བྱས་ཏེ་དེ་འདྲའི་བྱས་ཚོགས་དགོས་པ་རེད་བ། འོ་དེ་འདྲའི་རེད། དེ་ནས་ག་རེ་ཟེར་བ། དབུ་མཛད་ཀྱིས་ག་རེ་སྐད་སོང་ད་ནི་ཕར་གཟབ་གཟབ་བྱེད་ཡག་ཡིན། དེ་སྐད་ཅིག་འཇོན་པ་ཡོད་བསམ་བསམ་གྱིས་རང་རང་སོ་སོའི་རང་སྐད་རེ་རེ་རྒྱབ་རྒྱུ་ཞིག་ཡོད་མ་རེད། དབུ་མཛད་རྟ་ཡོད་པ་ཁོ་རང་དེ་ག་རང་འགྲོ་དགོས་རེད། དེ་མ་བྱས་ན་འགྲིག་གི་མ་རེད། དཔེར་ན་རྟ་རྒྱུག་ན་མཉམ་དུ་ཡར་རྒྱུག་དགོས་རེད་བ། རང་རང་སོ་སོ་རྒྱུག་ས་ག་ཡོད་ནས་རྒྱུག་བཞག་ན་འགྲིག་གི་མ་རེད་བ། མོ་ཊ་རྒྱུག་བསྡད་ན་མོ་ཊ་གི་མཉམ་དུ་འགྲོ་ལུགས་ལྟ་སོང་ན་མཉམ་དུ་ཡར་རྒྱུག་དགོས་རེད་བ། དེ་ནང་བཞིན་འདོན་པ་དེ་མཉམ་དུ་ཅི་མ་གཅིག་པ་བྱས་འདྲེན་གྱི་ཡང་བྱེད་ཀྱི་དེ་མ་འདོན་དགོས་བ། འོ་དེ་ཚོ་སེམས་ལ་ཡག་པོ་ཅིག་བཞག་དགོས་རེད། རྒྱ་མཚོ་ནང་ནས་རྡོ་ཡོད་པ་ན་རྒྱ་མཚོ་རུ་རྡོ་ཡོང་གི་དུས་དང་པོ་རྡོ་ཡོད་ས་དེ་གི་ཕར་ཤུགས་ཆེན་པོ་དེ་ནི་ག་ལེ་ཕར་དྲངས་འགྲོ་གི་འདུག་བ། དབུ་མཛད་ཡིན་ན་འདུག་སེ་ལག་པ་དེ་ཁ་ནང་བཞག་དེ་བྱེད་གི་ན། བོད་ནས་ཡིན་ན་དེ་ནི་ག་ས་རྒྱང་བསྒྲགས་དེ་མེད་རེད་བ། མེད་ཙང་དེ་ནི་ད་འདིའི་ཤུགས་ལ་འདོན་པ་འདི་ཡིན་ས་འདུག་ཟེར་གྱི་དབུ་མཛད་ཀྱི་འདོན་པ་སྐྱེས་ཡོང་། དེ་ནི་ཐག་རིང་རིང་ཡང་དེ་ཚོ་གི་དེ་ཡག་གོ་གོ་ཡ་དོན་དག་རེད་ཟེར་དེ་འདྲའི་གསུང་སྲོལ་འདུག་འོ་དེ་ཚོ་ཕར་མཁྱེན་པ་གནང་བ། གཅིག་གིས་མཁྱེན་མདོག་རེ་བྱས་ནས་སྔོན་མ་གྲངས་ཀ་ཡིན་ན་སྔོན་མ་ག་རེ་ཡོད་པ་དེ་ནང་བཞིན་གྱིས་བཟོ་བཞག་ན་ཡག་པོ་ཡོད་རེད། སྔོན་ཆད་སྐྱེས་བུ་དམ་པ་དེ་ཚོ་གིས་བཟོས་པ་དེ་ལྷག་ཅིག་ང་ཚོ་བཟོ་ཐུབ་ཀྱི་མ་རེད། ཐུབ་མཁན་ཡོད་མ་རེད་དེ། དེ་གིས་འགྲིག་གི་ཡོད་རེད། དེ་ལྷག་བཟོ་དགོས་མ་རེད། ཡར་ཁྱད་ཅིག་ཡོད་མ་རེད། མར་ལྷག་ཅིག་ག་ཚོད་ཡར་ལྷག་ཅིག་ཡོད་མ་རེད། མར་ཁྱད་ཅིག་ཡོད་མ་རེད། ཨོ་དེ་ནང་བཞིན་བྱས། དེ་ནས་ཞལ་ལག་ར་མཆོད་པའི་ཁ་ཐུག་ལ། ཨ་ནི་ཐུག་པ་ཕྱུར་ཧུ་ཧུ་དང་ཧུ་ཧུ་ཟེར་དེ་འདི་བྱེད་རྒྱུ་མ་ག་ལེ་བྱས་ནས་ཐུག་པ་རེ་འཐུང་ནས་དེ་ནང་ཤུགས་ཆེན་པོ་བྱས་ནས་དེ་ནས་ཧུ་ཧུ་དང་དེ་ལྟར་དེའི་ནང་ན་ཡོད་རེད་བ། ཨོ་དེ་ཚོ་བྱེད་ཀྱི་ཡོད་མ་རེད། ཞལ་ལག་ཟ་བའི་ཁ་ཐུག་ལ་ཁ་བདག་བདག་གང་ཡར་སྦྱང་བྱས་ནས་དེ་ནས་ཟ་བསྡད་ཀྱི་ཡོད་མ་རེད། དེ་ཁོ་ཉེས་བྱས་ནང་ཡོད་རེད། ཅིག་ཟ་འདི་རྡོག་རྡོག་དེ་ཟ་ནས་གཡོན་ནས་ཟ་ནས་དེ་ཕར་སྤོ་གཡས་སྒང་འགྲོ་དེ་འདྲ་ཅིག་ཁམ་སྤོ་མི་ཉན་ཟེར། བོང་གུ་གི་ཕུབ་མ་ཟ་ཧུར་ཧུར་ཟེར་ཏེ་ཟ་དགོས་རེད་གསུངས་པ་རེད། འོ་དེ་ཞལ་ལག་མཆོད་དུས་ཁ་ཐུག་ལ་ཞལ་ལག་མཆོད་ཡ། ག་རེ་ཟེར་ཡག་པོ་ཐུར་མ་དང་ཐེ་བ་དེ་ཚོ་སྐད་ཞེ་དྲག་རྒྱག་མ་བྱེད། འོ་དེ་ཚོ་ཡག་པོ་རྒྱག་ཆོག་སྤུ་གུ་ཆུང་ཆུང་ཚོ་ལ་ཕར་འདི་རེ་འདི་རེ་བཟོ་དགོས་རེད་ཟེར་དགེ་རྒན་ཚོ་གིས་ཕར་བསླབ་དགོས་རེད། དེ་ང་ཚོ་ཟེར་གི་འདུག་ཁ་ཤས་ཁྱོད་ཚོ་ག་རེ་ཟེར་བ་རེད། གཞུང་གི་ཐོག་ནས་ཞེ་པོ་ཅིག་རྩོད་རྒྱག་དེ་ཚོ་མི་འདུག་སྒྲིག་ལམ་དང་དེ་ཚོ་ཅིག་དེ་ཚོ་ལ་ཅིག་ལྷག་ངེས་ཡོད་ས་མ་རེད་བསམ་བསམ་མི་ཚོ་དེ་དྲན་གི་འདུག་བ། དེ་སྐད་ཆ་མང་པོ་ཡོང་གི་འདུག་བ། འོ་དེ་ཚོ་སེམས་ལ་ཡག་པོ་ཞིག་བཞག་དགོས་རེད། མདོ་ཡི་དེ་ནས་ག་རེ་ཟེར་བ་རེད་བ། མདོ་ཡི་རབ་ཏུ་བྱུང་བ་ཚོ་ལ་ནི་ཕར་གཟིགས་དང་། དེ་ནས་དེ་མི་དེ་འདྲས་ཡོད་པ་ཅིག་སྐད་ཆ་དྲིས་ནས་ཨ་ནི་མཐོང་བ་དེ་བྱས་ནས་དེ་མི་ཚོ་དེ་ནི་བཞུགས་སྟངས་བསྡད་སྟངས་ག་རེ་བྱས་ཏེ་དེ་སྒང་ནས་དང་བ་འདྲེན་པ་བྱས་ནས་དད་པ་བྱེད་ཐུབ། དད་པའི་ས་བོན་སྐྲུན་ཐུབ་པ་ཅིག་དགོས། དེ་བྱས་སོང་ན་རང་ལ་ཁེ་བཟང་། མི་ལ་ཁེ་བཟང་ཆགས་མ་རེད། ནང་རྟོགས་པའི་ཡོན་ཏན་ག་ཚོད་ཡོད་པ་ཞིག་སྤྱོད་པ་ངན་པ་བྱས་སོང་ན་དེ་འགྲིག་གི་མ་རེད། རི་བོ་དགེ་ལྡན་པའི་བསྟན་པ་དེ་ལ་ཕྱི་རུ་ཉན་ཐོས་སྤྱོད་པ་ཞི་བཞིན་དུ། ནང་དང་རིམ་གཉིས་རྣལ་འབྱོར་གདེང་དང་ལྡན་ཟེར། ནང་དང་ནང་ལ་ནི་མདོ་དང་སྔགས་གཉིས་ཀྱི་རིམ་གཉིས་ཀྱི་ཉམས་ལེན་དང་། མདོ་སྔགས་ལང་ཚོ་འགལ་མེད་གྲོགས་སུ་ཆགས་ཀྱི་དགོས་གསུངས་མ་རེད་བ། མདོ་དང་སྔགས་གཉིས་པོ་དེ་ལ་ཨ་ནི་འགལ་བ་མེད་པ་ཚ་གྲང་ལྟ་བུ་མ་ཡིན་པ། གཅིག་ཕན་གཅིག་གྲོགས་སུ་ལྟ་བ་ཅིག་དགོས་དགོས། དེ་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་དེ་ཆེ་དེ་ཅི་རེད། མཁས་པ་མ་ཆོས་ཟེར་འདུག་མཁས་པ་ཡིན་ན་ཨ་ནི་ཚུལ་ཁྲིམས་འཆལ་བ་ཅིག་བྱེད་རྒྱུ་མ་རེད། ཚུལ་ཁྲིམས་མ་འཆལ་བ་ཅིག་ཚུལ་ཁྲིམས་ཡག་པོ་སྲུང་དགོས་རེད། མཁས་པ་མ་བཙུན་པ་མ་རྨོངས་པ་ཟེར་ཏེ་སོ་སོའི་གདམས་པ་དེ་ཚོ་ཡག་པོ་སྲུང་ཐུབ་ཀྱི་ཡོད་པ་ཡིན་ན་ཡང་ཐོས་པའི་སྒྲོ་འདོགས་བཅད་ཡག་དང་དེ་ཚོ་ཐོས་བསམ་ཡག་པོ་མ་བྱས་ན་དེ་འགྲིག་གི་མེད་ཟེར། མཁས་པ་མ་ཆོས་བཙུན་པ་མ་རྨོངས་པ་ཟེར་འདུག་འོ་དེ་ཚོ་ག་ཟེར་རེད་གོ། མཁྱེན་པ་གནང་དགོས་དེ་གལ་ཆེན་པོ་རེད། སྔོན་མ་ནི་དེ་ནས་ང་ཚོ་སྦག་ས་ནས་ཡོད་པའི་ཁ་ཐུག་ལ། དེ་ནས་རི་བོ་དགེ་ལྡན་པ་ལ་ནི་སྟག་ཚང་ལོ་ཙཱ་བའི་གི་དགའ་བའི་ཁུར་ཆེན་18་ཡོད་ཟེར་ཏེ་དེ་ཚོ་སྟོན་མ་སྟོན་ཡོང་བ་རེད། དེ་དུས་སྟོན་སོང་། དགའ་བའི་ཁུར་ཆེན་18་རྒྱག་ཐག་ཆོད་རྒྱག་སྟག་ཚང་ལོ་ཙཱ་བ་གིས། རྗེ་རིན་པོ་ཆེ་གིས་ནི་གསུང་གང་ག་བས་དགའ་བ་རྐྱང་རྐྱང་རེད་ཟེར། དགའ་བ་18་རྒྱག་ཡོད་རེད། དེ་བདེན་པ་རེད། དགའ་བའི་ཁུར་ཆེན་ཅན་གྱིས། དགའ་བའི་ཁུར་ཆེན་ཅན་གྱིས་བརྗོད་པ་རེད། ད་ཡི་ཞུ་ལ་ནི་རྗེ་རིན་པོ་ཆེ་ལ་ཡི་ག་རེ་ཟེར་རོ་གོ། དགའ་བའི་ཁུར་ཆེན་ཅན་གྱིས་བརྗོད་ཚར་ནས་ཞུ་མ་རྗེ་རིན་པོ་ཆེ་ལ་ནི་མི་ཕྱེད་པའི་དད་པ་ལྡོག་ཏུ་མེད་པ་ཅིག་ཁོང་འཁྲུངས་པ། རྗེ་རིན་པོ་ཆེའི་གསུང་དེ་ཚོ་ལ་ཨ་ནི་ཁོ་རང་མཁས་པ་ཆེན་པོ་ཡིན་ཙང་། ཨ་ནི་དེ་ལ་བལྟ་ནས་གསེར་ཕྲེང་དེ་གཟིགས་པའི་སྐབས་དུ་ནི་ཧ་ལས་ཟེར་ནས་བྱུང་བ་རེད། ཨ་ནི་ཁོང་གིས་བསྟོད་པ་ཕུལ་བཞག་པ་རེད། ང་རང་ཚོ་སྡུག་པ་ག་རེ་ཡོད་པ་དེ་ཚང་མ་ཐམས་ཅད་དེ་བཤད་དེ་ཡོད། ཡག་ཡོད་པ་དེ་ཞེ་དྲག་བཤད་རོགས་བྱེད་མི་འདུག་དཔེར་ན། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རྡོ་རྗེ་ཤུགས་ལྡན་བསྟེན་ཆོག་གི་མ་རེད། ཨ་ནི་རྡོ་རྗེ་ཤུགས་ལྡན་གྱིས་ག་རེ་ཟེར་རེད་གོ། ཨ་ནི་བོད་རང་བཙན་ལ་གནོད་ཀྱི་འདུག་ཨ་ནི་ཁོང་གི་སྐུ་ཕྱྭར་གནོད་ཀྱི་འདུག་ཟེར་བ་དེ་ཚོ་ཁྱབ་བསྒྲགས་ཞེ་པོ་ཅིག་བཟོས་ཏེ། འོ་དེ་འདྲ་བྱེད་ཀྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་མང་ཆེ་ཤོས་དེ་གསུངས་འདུག་རེད། དེ་མིན་པ་ད་ལྟ་ཨ་ནི་འབྲས་སྤུངས་ཚོགས་ཆེན་ནང་ནས་གསུངས་སོང་། ང་དེ་དེ་ཡོད། ཨ་ནི་རྡོ་རྗེ་ཤུགས་ལྡན་བསྟེན་ན་ད་ག་ཚོད་འགྲིག་གི་མ་རེད། ད་ག་བུ་ག་ཚོད་ང་ཚོ་འདི་བསྟེན་ཤག་འགྲིག་གི་མ་རེད། ཕྱི་རུ་སོ་ཐར་འདུལ་བའི་ཀུན་སྤྱོད་བཟང་། ནང་དུ་ངེས་འབྱུང་བྱང་ཆུབ་སེམས་གཉིས་སྦྱོང་། གསང་བ་རིམ་གཉིས་བདེ་སྟོང་རྣལ་འབྱོར། དེ་ཚོ་མར་ལུང་དྲངས་ནས་རྒྱལ་བ་རིན་པོ་ཆེས་གསུངས་སོང་། དེ་གང་ག་གོ་ཡོད་རེད། བཤད་མཁན་ཅིག་མི་འདུག་ད་ལྟ་དེ་ག་རེ་ཟེར་རོ་གོ། ལྷ་བསྟེན་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་མཚན་སྨད་ཞུ་བ་རེད། མཚན་སྨད་ཞུ་བ་མ་རེད། དེ་ཆོས་དད་རང་མོས་གནང་རོགས་བྱེད་ཟེར་ཞུ་བ་རེད། ཆོས་དད་རང་མོས་གནང་སོང་ན་ཨ་ནི་རྒྱལ་བ་རིན་པོ་ཆེ་དད་ལོག་བྱེད་མཁན་དང་སྡིག་པ་བསགས་མང་པོ་ཡོང་གི་ཡོད་མ་རེད། ཆོས་དད་རང་མོས་མ་སྤྲད་ན་དེ་ནི་མི་ཚོ་ཆོས་ཁས་ལེན་མི་ལེན་ཚང་མ་ཐམས་ཅད་ཀྱིས་དེ་ལ་ནི་དགག་པ་རྒྱག་ཡོང་གི་རེད། དེ་རྒྱལ་བ་རིན་པོ་ཆེ་གནོད་ཀྱི་ཡོད་རེད། མཚན་ཤས་འགྲོ་གི་རེད། གནོད་ཀྱི་ཡོད་རེད། དངོས་གནས་བྱས་སོང་ན་དེ་རང་དབང་གནང་རོགས་བྱེད་ཟེར་དེ་ནས་དེ་བཤད་ནས་དེ་ནས་རང་དབང་གནང་བཞག་ཡོད་ན་དེ་ནས་རྒྱལ་བ་རིན་པོ་ཆེ་མཚན་འགྲོ་དགོས་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་དེ་ནས་འཛམ་བུ་གླིང་ནས་སྐད་གྲགས་ཆོད་པ་ཅིག་ཆགས་འགྲོ་བ་རེད། དེ་མིན་པ་བྱས་དེ་ནི་རྒྱལ་བ་རིན་པོ་ཆེ་གིས་ཅི་གསུངས་པ་རེད་ཟེར་ནས་གང་ག་གིས་མི་དགེ་བཅུ་སྤོང་ག་གི་ཡག་པོ་བཤད་མ་ཤེས་ཡིན་ན་དེ་འདི་འདྲ་བཤད་ཡོད་དོ། རྒྱལ་བ་རིན་པོ་ཆེ་གསུངས་ཡ་མང་པོ་གསུངས་ཡོད་རེད། ཨང་དེ་འདྲའི་རྗེས་གསུངས་པ་རེད། དེ་ང་ཨ་མཆོག་གོ་བ་རེད། དེ་མི་ལ་སྐད་ཆ་དྲི་བ་མ། ཨ་ནི་ད་ལྟ་བྲག་མགོ་དགོན་པ་ལ་ལྷ་ག་རེ་བསྟེན་དགོས་ན། སྔོན་མ་རྡོ་རྗེ་ཤུགས་ལྡན་བསྟེན་དགོས་པ་རེད། ད་དེ་ནས་གཞན་དག་ཅིག་ག་རེ་བྱེད་དགོས་ན་ཟེར་རྒྱལ་བ་རིན་པོ་བཀའ་འདྲི་ཞུས་ནས། ཁྱོད་རང་ཚོ་སྔོན་མའི་རི་བོ་དགེ་ལྡན་པའི་དེ་རེད། རི་བོ་དགེ་ལྡན་པའི་དགོན་པ་ཡིན་ཙང་རྡོ་རྗེ་ཤུགས་ལྡན་བསྟེན་ན་འགྲིག་གི་རེད་ཟེར་རྒྱལ་བ་རིན་པོ་ཆེ་གསུངས་འདུག་དེ་ཚོ་ཤེས་མཁན་ཅིག་ཡོད་མ། དེ་ཞུས་ནས་ཡང་ཅོ་ག་རེ་ཟེར་རེད་གོ། ཡར་ཞུས་ནས་དེ་ག་ཟེར་རེད། ཡར་དང་པོ་ཞུ་མཁན་དེ་ལ་ཆ་མ་བཞག་ཅིག་ཡང་ཅོ་ཅིག་ཞུས་ནས། དེ་སྔོན་མ་སྐུ་ཞབས་བྱམས་པ་ལགས་ཚ་ཡིན་པ། སྐུ་ཞབས་དགེ་ལྡན་པ་ནི་ཁྱོད་རང་ཚོ་རེད། དེ་སོང་མ་རྡོ་རྗེ་ཤུགས་ལྡན་བསྟེན་ན་འགྲིག་གི་རེད་བ་ཟེར། ལབ་མ་སོང་ཟེར་བ་དེ་འདྲའི་ཚོད་མ་རེད། རྒྱལ་བ་རིན་པོ་ཆེ་བསྟེན་ཆོག་གི་རེད་གསུངས་པ་རེད། བསྟེན་མི་ཆོག་རེད་གསུངས། བསྟེན་མི་ཆོག་མང་ཆེ་ཤོས་དེ་བྲིས་སོང་བ་རེད། རྒྱལ་བ་རིན་པོ་ཆེ་གསུངས་པ་གཅིག་པ་རེད་བ། ཨོ་དེ་ཚོ་དེ་ཁྱོན་ནས་མི་ཉན། དེ་ནས་རྒྱལ་བ་རིན་པོ་ཆེ་རེད། ང་གང་ལ་ཕན་ཐོགས་མེད་མཁན་གྱི་ཡག་མང་པོ་ཞིག་ཡག་བཟོས་ནས། ཨ་ནི་དེ་གང་ག་ཚང་མ་ཐམས་ཅད་དཀའ་ངལ་ཆེ་ཡོང་གི་རེད། ང་རང་ཚོ་དེ་ནི་ད་ལྟ་ཁྱོད་རང་ཚོ་དེ་ནི་མར་རྡོག་ཙམ་མར་ཐོན་དགོས་དོན་དག་དེ་ལ་ག་རེ་ཟེར་ན། ཨ་ནི་ང་རང་ཚོ་རབ་ཏུ་བྱུང་བ་གི་ཡོད་ན་མེད་ན་དེ་ག་རེ་རེད་ཟེར་ན། བསྟན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་ཡོད་རེད། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཏེ་གསུངས་བཞག་ཡོད་པ། ཇི་སྙེད་པ་སློབ་དཔོན་དབྱིག་གཉེན་གྱིས། ལུང་དང་རྟོགས་པའི་བསྟན་པ་དེ་ལ་བདག་པོ་རྒྱག་དགོས་དེ་རེད་བ། དེ་ཡིན་སོང་ཙང་ན། ཨ་ནི་དཔེར་ན་སེ་ར་སྨད་ཀྱི་ཨ་ནི་ལུང་གི་བསྟན་པ་རེ་ཆ་བཞག་པ་ཡིན་ན། ཨ་ནི་གཞུང་པོ་ཏི་ལྔ་དེ་རེད་བ། པོ་ཏི་ལྔ་ནང་ནས་དེ་ནས་མཛོད་བྱས་སོང་ན་རྒྱལ་དབང་མཛོད་རེད་བ། ཨ་ནི་ད་ལྟ་རྟགས་རིགས་ནང་ནས་ལོག་ལྟ་འདྲེས་མ་དེ་སྤང་བློ་བཟང་ཐུགས་རྗེ་ཚང་བཞག་རེད་བ། རྣམ་འགྲེལ་དེ་ནི་རྒན་ཡེ་ཤེས་དབང་ཕྱུག་ཚང་རེད། དེ་ནི་དེ་ཚོ་ལ་ཨ་ནི་ཐོས་བསམ་བྱེད་མི་ཆོག་པ་ཅིག་ཆགས་འགྲོ་གི་འདུག་དེ་ཚོ་ཐོས་བསམ་བྱེད་མ་ཆོག་པ་ཆགས་འགྲོ་དུས། དེའི་བློས་མ་བཟོད་བྱས་དེ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཆོག་མ་རེད་ཟེར་བཀའ་གནང་ཡིན་ཙང་། ད་འུ་ཐུག་ཐབས་ཟད་བྱས་ནས་དེ་འདྲ་བྱས་བཞག་མ་རེད། རྒྱལ་བ་རིན་པོ་ཆེ་ངོ་རྒོལ་བྱས་བཞག་པ་མ་རེད། ང་ད་ལྟ་མཁན་པོ་རེད་བྱས་ག་རེ་ཟེར་ན། བསྟན་པ་ལ་ག་ཚོད་ཕན་ཐོགས་བྱས་ཏེ་ཡ། བསྟན་པ་གྱི་ཕན་ཐོགས་བྱས་བྱེད་ཐུབ་ནའང་བཟང་རེད། སོ་སོ་མིང་གིས་ཁྱེར་ན་མ་གཏོགས་ང་མཁན་པོ་འདོད་པ་ཡོད་མ་རེད། ཁ་ཆེ་བར་དེ་གི་ མི་ལ་ཕན་གི་རེད་ཟེར་བ་དེ་གི་བཞག་ངས་དེ་ཁྱེད་རང་ཚོ་བཤད་པ་དེ་ན་ད་ལག་ལེན་དེ་གི་ངས་བཤད་པ་དེ་ཁོ་རང་ནི་སྔོན་མ་སངས་རྒྱས་ཤཱཀྱ་ཐུབ་པ་དང་དེ་ནས་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཁོ་རང་ཚོ་གསུངས་བཞག་པ་དེ་ནང་བཞིན་གྱི་ངན་པ་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་ཟེར་ལབ་ཀྱི་མ་གཏོགས་ང་རང་སོ་སོའི་འདོད་པ་གིས་དེ་བཤད་ཡ་ཡོད་མ་རེད། འོ་དེའི་དོན་དག་རེད། དེ་ཚོ་ང་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་མདོ་ཡི་བྱས་སོང་ན་བསྟན་པ་ཡོངས་རྫོགས་དེ་ལ་ད་མཐོ་ཤོས་དེ་དེ་ནི་དགེ་སློང་གི་སྡོམ་པ་དེ། དགེ་སློང་སྡོམ་པ་ཞུ་ས་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་མདུན་རེད། སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་མདུན་ལ་ཞུས་ནས་དེ་ནས་ད་འདི་ག་རེ་ཟེར་བ་རེད་གོ། ང་ད་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་སྒྲུབ་མ་ཐུབ་རེད་བ། སྒྲུབ་མ་ཐུབ་ཐུབ་བསྟན་དགོངས་དག་ཞིག་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ངོ་རྒོལ་བྱས་པ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཕ་དང་མ་ནི་སེར་སྐྱ་བཞིན་ཟེར་ཡོད་རེད། ཕ་མ་སེར་སྐྱ་ཡིན་པ་དེ་ཨ་ནི་སོ་སོ་ང་ཚོ་ཡིག་ཆ་བྱས་སོང་ན་ད་དེ་མ་སོང་ཟེར་བ་ར་མང་ཆེ་ཤོས་དེ་ཁ་ས་དེ་ར་སོང་བ། འཇིག་རྟེན་མཐའ་དང་ལྡན་ན་ཞེས། དེ་ཚེ་རྒྱལ་བ་མ་གསུངས་བཞུགས་ཟེར་དེ་ནང་བཞིན་ཅིག་བྱེད་རྒྱུ་རེད། ངས་ཟེར་ནས་ཁྱོད་རང་ཚོ་དེ་ནས་མ་ས་ཡི་རྒྱག་གི་ཡིན་ན་ག་རེ་བྱེད་གི་ཡིན་ན་ཁྱོད་རང་ཚོ་ལྟ་ཟེར། ང་ནི་རྒྱལ་བ་རིན་པོ་ཆེ་ངའི་བསྙེན་རྫོགས་ཀྱི་བླ་མ་རེད། སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་རེད། སྐྱབས་རྗེ་འཛིན་མེད་རྡོ་རྗེ་འཆང་། སྐྱབས་རྗེ་གསུང་རྡོ་རྗེ་འཆང་། གང་ག་ངའི་བླ་མ་གཅིག་པ་ཡིན། མཐོ་དམན་ཁྱད་པར་མེད། ངས་ནི་དེའི་སྐུ་མདུན་ལ་དེ་ནས་ག་རེ་ཟེར་བ་རེད་གོ། ཨ་ནི་སངས་རྒྱས་མ་ཐོབ་ཀྱི་བར་དུ་རྡོ་རྗེ་ཤུགས་ལྡན་བསྟེན་གྱི་ཡིན་ཟེར་ཁས་ལེན་ཚར་རེད། ད་ང་དེ་ནི་ཁོང་རྣམ་ཚོ་གང་ག་དགོངས་པ་རྫོགས་རེད། ད་ཨ་ནི་བསྟེན་གྱི་མེད་ཟེར་ན་འགྲིག་ཡ་ཡོད་མ་རེད། ནང་ལ་ཆ་བཞག་མེད་ན་དེ་ཞེ་དྲག་གི་ཐབས་སྐྱོ་པོ་ཆགས་པ་རེད་བ། འོ་དེ་ནི་དགའ་བཞིན་སྤྲོ་བཞིན་ངང་ནས་སོ་སོ་ཁས་ལེན་རེད་མ་གཏོགས་ཁྱོད་འདི་སྒྲུབ་དགོས་རེད། ཁྱོད་ཁས་ལེན་དགོས་རེད་ཟེར་ནས། སྐྱབས་རྗེ་གསུང་རྡོ་རྗེ་འཆང་གིས་གསུངས་མ་མྱོང་། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གསུངས་མ་མྱོང་། ང་རང་རང་གིས་ཨ་ནི་དེ་ག་རེ་ཟེར་ཞུས་བཞག་པ་དེ་ནི་རེད། དེ་སོང་ཙང་དེ་ནི་བཞག་ཐུབ་མ་རེད་ཟེར། ངས་ནི་བཞག་ཐུབ་པ་ཡོད་མ་རེད། གཅིག་ནས་ནི་སེམས་མེད་ཕུང་པོ་ར་ནི་དེ་ནས་འཇིག་རྟེན་འདི་ལ་བྱས་ན་ཕ་བྱས་སོང་ན་རྡོ་རྗེ་ཤུགས་ལྡན། མ་བྱས་སོང་ན་ཨ་ཅེ་མ་རེད། དེ་གཉིས་ད་ང་ཚོ་རང་མགོ་ཐོན་གི་འདུག་དེ་བཞག་འགྲིག་གི་འདུག་ཟེར་ན་ཁྱོད་རང་ཚོ་ལྟ། སྤྱི་བོ་རི། གཙོ་བོ་ནི་རི་བོ་དགེ་ལྡན་པའི་བསྟན་པ་དེ་བའི་ཉམས་ཆག་འགྲོ་ས་ཟེར་ང་སེམས་ཁྲལ་དེ་འདུག་ཁྱོད་རང་ཚོ་དེ་ནི་ཕར་ས་ཡི་རྒྱག་བྱས་ནས་བྱང་ནང་གི་ཆ་མི་བཞག་ཕྱི་ཡི་ཆ་མི་བཞག་ཙི་ཙི་རྐང་པ་ནང་བཞིན་ཆགས་ཡོང་དེ་སེམས་ཁྲལ་འདུག་ཁྱོད་རང་ཚོ་རྒྱག་གི་ཡིན་ན་མ་རྒྱག་ན་ང་ནི་ག་གེ་བཤད་ཡ་མེད། ཆོས་དད་རང་མོས་རེད་ཟེར་ངས་གང་ག་ཚང་མ་ལ་དེ་ལབ་ཡོད། ལབ་པ་དེ་ངས་དེ་སྐད་ཆ་ག་རེ་བཤད་པ་ཡིན་ན་ཁ་རི་ཁ་ཐུག་བཤད་ཡ་ཅིག་མ་གཏོགས་ཕྱི་ལ་བཤད་ཡ་དང་སྔོན་ལ་བཤད་ཡ་དང་ང་ནི་སྐད་ཆ་གཉིས་བཟོ་ཤེས་ཀྱི་མེད། དེང་སང་མི་དེ་ཚོ་གིས་མི་100་ལ་སྐད་ཆ་100་རེད། མི་རེ་རེའི་འདོད་པ་སྐད་ཆ་100་བཤད་དགོས་འདུག་ང་ནི་མི་100་ལ་མི་སྐད་ཆ་གཅིག་རེད་འདུག་དེ་ཀོ་མི་འཇིག་རྟེན་འདི་ཞིག་ལྐུགས་པ་ཟེར་གི་རེད་བ། འཇིག་རྟེན་འདི་ཡི་ལྐུགས་པ་དང་སྤྱང་པོ་ཟེར་ས་དེ་སངས་རྒྱས་ལྐུགས་པ་རེད་ཟེར་ཡ་གི་དུས་ཚོད་ཅིག་ཆགས་ཡ་ཉེན་ཁ་ཡོད་རེད། མིའི་འདོད་པ་གང་ཡིན་དེ་བཤད་དགོས་བྱུང་སོང་ན་དེ་མི་ག་རེ་ཟེར་མི་30་ལ་དཔེར་ན་ག་རེ་ཟེར་མཛོ་30་ལ་རྭ་ཅོ་60་རེད་བ། འོ་དེ་གས་དེ་ནི་དེ་འགྲིག་གི་མ་རེད། དེ་དང་ཁྱོད་ནི་ཁས་མི་ལེན། ད་དེ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ང་ཞུ་གི་མིན། ཤོག་ཟེར་གི་ང་འགྲོ་གི་མིན་ཟེར་ང་ཞུས་ཡོད་རེད། ཁ་སང་སྔོན་མ་དེ་ང་དེ་ནས་ཡིན་གཅིག་མིན་གཅིག་ཤོག་ཟེར་ང་འགྲོ་བྱས་ནས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་བདེ་པོ་མེད་པ་དེ་འདྲའི་གི་བྱས་ནས་དེ་ནི་ང་དེ་ཨ་ནི་སྐུ་ཞབས་ལ་ཐུག་ཡིན་ཙང་དེ་ནི་ངས་ཡ་ཨ་མཆོག་དེ་གནང་རོགས་ཟེར་ཞུ་ཕོད་ཡ་མེད། ཞུ་གི་མེད་ཟེར་ནས་མ་ནས་ནི་ཕ་ཡུལ་ནང་འགྲོ་ཡ་གི་དེ་ནི་ག་རེ་ག་རེ་བྱས་ཡོད་པ་དེ་ཡ་ཚིག་ཐོ་ཡ་བྱས་བྱས་འོ་དེ་འདྲའི་ཅིག་མ་ལོ། ང་ནི་དེ་ག་རེ་ཟེར་རོ་གོ། མཐོ་དམན་དྲག་ཞན་ག་རེ་སྐད་ཆ་གཅིག་བཤད་ཡ་མ་གཏོགས་གཞན་དག་བཤད་ཤེས་གི་མ་རེད། རྒྱ་ནག་ལ་འགྲོ་ཡིན་ན་རྒྱ་ནག་ལ་སྐད་ཆ་གཅིག་པ་བཤད། ཁྱོད་རང་ཚོ་ཆོས་དད་རང་མོས་སྤྲད་མི་འདུག་ཟེར་ན་དེ་ཆོས་དད་རང་མོས་སྤྲད་དགོས་རེད། ཨ་ནི་དགོན་པ་གང་ག་ཆོས་ག་ས་གྲོང་པ་ག་པར་ཡོད་ས་ན་དགོན་པ་ཆོས་སྒོ་ཕྱེ་དགོས་རེད། ཆོས་སྒོ་ཕྱེ་ནས་དེ་ནས་གཞུང་མ་ནང་ཚར་བྱུང་སོང་ན་ཞབས་བརྟན་སྒྲུབ་མཁན་ཡིན་ན་ཞབས་བརྟན་རག་གི་རེད། མི་མང་ཁྲལ་ཡིན་ན་ག་རེ་མར་བཅག་དགོས་རེད། དེ་བཅག་སོང་ན་མི་མང་ཡར་རྒྱས་འགྲོ། མི་མང་ཡར་རྒྱས་འགྲོ་སོང་ན་རྒྱལ་ཁབ་ཡར་རྒྱས་འགྲོ་གི་རེད། དོན་ཚན་བཞི་ར་གཅིག་དེ་ངས་ལབ་ཡོད་པ་རེད། ལབ་པ་ནང་བཞིན་ཁོ་རང་ཚོ་གི་ཁྲལ་བཅག་ཡ་དང་དགོན་པ་ཆོས་སྒོ་ལི་ཐང་རྫོང་འོག་ལ་དགོན་པ་30་སོ་གྲངས་ཙམ་ཕྱེ་ཡོད། འོ་དེ་ཚོ་དེ་འདྲ་བྱས་ཡོད་རེད། ག་རེ་ཟེར་ན། དེ་ཡོད་པ་ཡོད་པ་དེ་བཤད་ཆོག་གི་རེད་བ། ངས་ཡིན་ན་ཁྱོད་རང་ཚོ་དེ་ལས་ཡོང་བ་དང་མ་འགྲིག་པ་ག་རེ་ཡོད་པ་དེ་ངས་ཕར་ཕར་འགྲོ་ན་དེ་ཤེས་ཀྱི་རེད། དེ་ལ་ཐོས་པ་རྒྱག་ངས་ཤེས་ཀྱི་མ་རེད་ཟེར། འོ་འགྲིག་པ་ཡོད་ན་འགྲིག་པ་རེད། ང་དེ་ཤེས་ཀྱི་རེད་ཟེར་ང་གི་དེ་འདྲ་ཞུས་པ་རེད། དེ་ནས་འོ་དེ་འདྲའི་ཅིག་བྱས་ནས་ཁ་རི་ཁ་ཐུག་བཤད་དེ་ག་རེ་ཟ་དེ་འདྲའི་ཅིག་བ་རེད། ད་ལྟ་དེ་ག་རེ་ཟ་སྟག་ཚང་ལོ་ཙཱ་བའི་ཁོང་གིས་དེ་ནས་དབུ་མ་འགལ་བའི་ཁུར་ཆེན་18བརྒྱབ་པ་རེད་བ། དེའི་གཞུག་ལ་ནི་རྗེ་རིན་པོ་ཆེ་གིས་མི་ཕྱེད་པའི་དད་པ་རྡོག་ཏུ་བཅད་ནས་དེ་ནས་ཁོང་ལ་བསྟོད་པ་ཕུལ་བཞག་པ། འོ། དེ་འདྲ་ཡོད་རེད། འདིའི་ནང་ནས་འདུག་སྟག་ཚང་ལོ་ཙཱ་བ་ཨ་ནི་རྗེ་དང་ཁ་སང་ཤུགས་རྒྱལ་པོ་ཙོང་ཁ་པ་ཆེན་པོར་བསྟོད་པ་ཕུལ་བ་དེ། ཁ་ཅིག་མདོ་བ་སོ་སྐྱེ་གསང་སྔགས་པ། ཁ་ཅིག་གིས་མདོ་བ་ཁས་ལེན་གྱི་དེ་ངས་དེ་གི་ཨ་ནི་གསང་སྔགས་སྤངས། གསང་སྔགས་ཁས་མི་ལེན་གྱི། གཞན་དག་སྔགས་དང་སློབ་མོས་མདོ་བ་འགོག་སྔགས་ལ་ག་ས་ཡིད་ཆེས་ཀྱི་དད་པ་ཡོད་མཁན་དེ་ཚོ་མདོ་བ་ལ་ཁས་མ་ལེན་འགོག་འགྲོ། བསྟན་པ་ཐ་དད་འགལ་མེད་དུ། རྒྱལ་བའི་བསྟན་པ་འགལ་མེད་དུ་ཡོངས་སུ་རྫོགས་པར་ཉམས་སུ་ལེན་མཁན་གྱི་དེ་རྗེ་རིན་པོ་ཆེ་རེད་ཟེར་བ་རེད་འདི། རྒྱལ་བའི་བསྟན་པ་ཐ་དད་འགལ་མེད་དུ། རྫོགས་པར་ཉམས་སུ་ལེན་མཁན་ཁྱོད་ལ་འདུད། རྗེ་རིན་པོ་ཆེ་ལ་བསྟོད་པ་ཕུལ་བའི་འགལ་བའི་ཁུར་ཆེན་18རྒྱག་མཁན་དེ་གིས་བསྟོད་པ་ཕུལ་བཞག་རེད། ཧ་གོ་སོང་ང་། སྟག་ཚང་ལོ་ཙཱ། ལ་ལ་དེ་ནས་ཡང་། ལ་ལ་སྤྱོད་པ་ཞིབ་མོས་ལྟ་བ་འགོག་ལ་ལ་སྤྱོད་པ་ཡག་པོ་བྱས་ནས་ཡང་ལྟ་བ་དེ་ཡང་མེད་པ་ཁས་ལེན་དགོས་མ་རེད་ཟེར། ལྟ་བ་མཐོན་པོའི་སྤྱོད་པ་དང་། ལྟ་བ་མཐོན་པོ་རེད་བྱས་ཏེ། ལྟ་བ་མཐོན་པོ་ར་ཅིག་རེད་ཚར་ན་སྤྱོད་པ་དོར་བཞག་པ་རེད་ཟེར། ལྟ་སྤྱོད་ཨ་ནི་གཉིས་ཕན་ཚུན་གཅིག་གྲོགས་སུ་བཞག་ནས། ཨ་ནི་དེ་ཉམས་སུ་ལེན་མཁན་རྗེ་རིན་པོ་ཆེ་ཁྱོད་རང་རེད་གསུངས། ལྟ་སྤྱོད་ཕན་ཚུན་གྲོགས་སུ་བཞག་ནས་ནི། དོན་འདི་ལྷག་པར་གདམས་པ་ཁྱོད་ལ་འདུད། རྗེ་རིན་པོ་ཆེ་བསྟོད་པ་ཕུལ་རེད། སྟག་ཚང་ལོ་ཙཱ་བ་གིས། མདོ་སྔགས་མཐའ་དག་དེ་ནི་ད་ལྟ་དེ་ཁོང་གསུངས་པ་རེད། མདོ་སྔགས་མཐའ་དག་ཁྱད་པར་རྡོ་རྗེ་ཐེག་རྒྱུད་སྡེ་མཐའ་དག་ཁྱད་པར་བླ་ན་མེད་བླ་མེད་དོན། སྒྲིབ་གཉིས་མཐའ་དག་ཁྱད་པར་སྒྱུ་ལུས་ལ། སྔོན་མེད་ལེགས་བཤད་གཏེར་ཆེན་ཁྱོད་ལ། སྒྱུ་ལུས་དུ་བའི་ཞེ་པོ་རྩལ་བཏོན་བྱས་ཏེ་ཁོང་གིས་སྔགས་ནང་ནས་ཞེ་པོ་ཅིག་གསུངས་པ་རེད། སྔོན་མ་དགོན་གསར་ཆོས་རྗེ་གི་བཀའ་སློབ་ནང་འདུག་བ། འོ་དེ་དངོས་གནས་དེ་ད་ལྟ་དེ་ཁོང་གསུངས་འདུག་བ། དེ་ཁྱོད་ལ་འདུད་ཟེར་ཏེ། འོ་དེ་འདྲའི་རྗེ་རིན་པོ་ཆེ་བསྟོད་པ་ཕུལ་བ། རྗེ་རིན་པོ་ཆེ་དེ་ཁོང་ཁ་སང་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དེ། རྙིང་མ་བཀའ་བརྒྱུད་ས་སྐྱ་ཡོངས་སུ་རྫོགས་པ་མཁས་པ་དེ་ཚོ་ལ་ཨ་ནི་གསུང་ཆོས་ཞུས་ནས། དེའི་ཐོས་དོན་དེ་བསྒོམས་ནས་དེ་ནས་ཁོང་གིས་ང་གསུངས་བཞག་པ་དེ་འདྲ་ཅིག་རེད། རྗེ་རིན་པོ་ཆེ་གིས་ཁོ་རང་ཐུགས་ཐག་རྗེ་བཙུན་འཇམ་པའི་དབྱངས་ནས་ཡང་ཞུ། རྒྱ་གར་པཎ་གྲུབ་ཚོ་ལ་དེ་ཚོ་ཞུ། དེ་འདྲའི་བྱས་བཞག་པ་དེ་འདྲའི་ཅིག་རེད། ཁ་ཤས་ཀྱིས་རྗེ་རིན་པོ་ཆེ་ཨ་ནི་ག་རེ་ཟེར་བ་སྟོང་ཉིད་རྟོགས་ཡོད་མ་རེད་ཟེར་མཁན་དེ་འདྲའི་ང་ལ་བཤད་མཁན་བྱུང་། ངས་གས་མ་ལབ། ག་རེ་ཟེར་ན་ངའི་ལྟ་བ་དེ། ཨ་ནི་ཐེ་རང་ག་གི་ལྟ་བ་རེད་ཟེར། རྗེ་རིན་པོ་ཆེ་གིས་ཨ་ནི་བླ་མ་དབུ་མ་པ་བརྒྱུད་ནས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་བཀའ་འདྲི་ཞུ་བ་རེད་བ། ཁྱེད་རང་ལྟ་བ་དེ་ཐེ་རང་གང་གི་ལྟ་བ་མ་རེད་གསུངས་པ་རེད། དེ་ནས་བབས་པས་ནི་བྱ་བྲལ་དུ་ཕེབས་བྱས་ནས་འོལ་ཁ་ཆོས་གླིང་ཆོས་བཟང་དེ་ལ་སྒོམ་སྒྲུབ་ཉམས་ལེན་བྱས་ནས། དེ་ནས་སྟོང་པ་ཉིད་རྟོགས་པ་རེད་བ། དེ་ཚོ་རྟོགས་པ་དེ་ག་རེ་ཟེར་བ་རེད་བ། སོ་སོ་ཧ་གོ་བ་བྱེད་དགོས། དོན་རྟོགས་པ་བྱེད་དགོས། ད་ལྟ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པས་གསུངས་ཡོད་པ། རྩ་ཡི་ནང་ལྟར་ན། རྒྱལ་སྲས་ཀླུ་སྒྲུབ་ཡོད་ཚད་གཙོ་བོ་ང་། དེ་ནི་ག་ས་དུ་ཟབ་མོ་རྟེན་འབྱུང་གཏམ་གྱིས་འགྲོ་བ་མཛད། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱལ་བའི་ཞིང་ལ་འཕགས་པའི་དགོངས་པ་འཁྲུངས་སོ། འཕགས་པའི་དགོངས་པ་འཁྲུངས་སོ། སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ་འཁྲུངས་པ་དེ་གིས་གསུང་དགོས་པ་རེད། དེ་ཚོ་ཧ་གོ་དགོས། མཁས་གྲུབ་དགེ་ལེགས་དཔལ་བཟང་གིས་གསུངས་བཞག་འདུག་བ། དེ་གསུངས་ཡོད་ན། འབྲུག་ཨ་ཞང་འདི་སངས་རྒྱས་འདི་ཟླ་བའི་ཞིང་ལ་གངས་ཅན་ཞིང་ལ་དེའི་མོད་ལ་ཟབ་མོའི་ཆོས་ཉིད་ལ་འཁྲུལ་པའི་དྲི་མ་སྤང་ལ་གསོལ་བ་འདེབས། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་འོ་དེ་བྱས་ཙང་ང་དེ་སྟོང་པ་ཉིད་རྟོགས་པ་དེ་གསུངས་ཡོང་བ་རེད། འོ་དེ་སྟོང་པ་ཉིད་རྟོགས་ནས་ཁོང་གིས་རྟེན་འབྲེལ་བསྟོད་པ་གསུངས་བཞག་པ་རེད། འོ་དེ་ཚར་རེད། དེ་ཚོ་ང་རང་ཚོ་གི་རྟེན་འབྲེལ་བསྟོད་པ་ང་དེ་ག་ས་རེད་གོ། སྦག་ས་འདེབས་པའི་ཁ་ཐུག་ལ་ད་ལྟ་ཕྱག་མཛོད་སྐུ་གཞོགས་ངོ་ཤེས་པ་རྙིང་མ་གི་བླ་རྒན་གྱི་བ་རེད། ལོ་80་གྱ་གྲངས་ཟེར། ཨ་དེ་ཨ་ནི་ང་ཡོང་དེ་ཁོ་གི་ཟེར་ནས་མ་སྐྱོ་ངོ་དེ་ རྟེན་འབྲེལ་བསྟོད་པ་མ་སྐྱོར། ཁོ་སྐྱོར་འོང་དུས། ཀླུ་སྒྲུབ་གཞུང་ལུགས་ཀུན་བཏུས་ཟེར། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱི། གསུང་རབ་མཁའ་ལ་ཐོགས་མེད་རྒྱུ་ཟེར། ག་རེ་རེད་ཟེར་བ་དང་། ཨ་ནི་དེ་དུས་ག་ལས་ཅིག་ཧ་གོ་མ་སོང་། དེ་ནས་དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བའི་སྲོལ་འབྱེད་པ་ཟེར་གྱི་ཡོད་པ། འོ་དེ་ཚོ་དང་མི་ཚོ་ཆོས་ལུགས་ཁ་ས་རྙིང་མ་པའི་བླ་རྒན་དེ་སྐྱོར་དགོས་པ་རེད་དེ། ང་རང་ཚོ་དེ་ནས་ང་ནས་ཡིན་ན་ཧ་གོ་གི་མ་རེད་དེ། འོ་དེ་འདྲའི་དེ་འདྲའི་སྐྱོར་ཡོང་གི་འདུག་དཔེར་ན་བུ་སྟོན་ཕྱོགས་ལས་རྣམ་རྒྱལ། དེ་ཁོང་རྗེ་རིན་པོ་ཆེ་ལ་ཨ་ནི་ག་རེ་ཟེར་རོ། དཔེ་མི་སྲིད་ཀྱི་མཁས་པ་ཆེན་པོ་ཡིན་པ། ཨ་ནི་ཁོང་གིས་ཡིད་ག་ས་དད་པའི་ཡིད་འཕྲོག་ནས་དེ་ནི་ཁོང་གིས་དེ་གསུངས་བཞག་རེད་བ། ཁོང་མཁས་པ་ཆེན་པོ་ཞེ་པོ་ཅིག་མཁས་པ་ཆེན་པོ། མཆོད་རྟེན་གཅིག་བཞེངས་འོང་དུས་མཆོད་རྟེན་ཕྱོགས་བཞི་ལ་དྲུང་ཡིག་བཞི་བཙུགས། བསྟན་བཅོས་ཆེན་པོ་བཞི་མགོ་བརྩམས་ནས་གཞུག་མ་རྫོགས་རེད། དེ་འདྲའི་ཙང་དུ་མཁས་པ་ཆེན་པོ། དངོས་གནས་བོད་ན་དེ་འདྲའི་ཡོང་མི་ཤེས་ངེས་སོ་རེད་ཅེས་པ། དེ་གཞུག་མ་རྗེ་རིན་པོ་ཆེ་ལ་མི་ཟད་པའི་དད་པ་རྡོག་ཏུ་འཁྲུངས་པ་རེད། དེ་འཁྲུངས་ནས་ཁོང་གིས་དེ་ནས་ལྷ་མོ་རྗེ་ངན་གྱིས་རྟེན་འབྲེལ་བསྟོད་པ་སྐྱོར་འགྲོ་བ་རེད། རྟེན་འབྲེལ་བསྟོད་པ་སྐྱོར་འོང་དུས་དེའི་ཚིག་དེ་ཞེ་པོ་ཅིག་ག་ཟེར་རོ་གོ། ཨ་ནི་ཞེ་པོ་ཅིག་འདུག་ས་ཧ་ལས་ནས། དེ་སུས་གསུངས་པ་རེད་ཟེར། ཨ་ནི་ཆོས་རྗེ་བློ་བཟང་གྲགས་པས་གསུངས་པ་རེད་ཤག་དེ་ནི་ག་རེ་ཟེར་ནས། དེ་ནི་ཁོང་གི་དད་པ་ལྡོག་ཏུ་མེད་པའི་དད་པ་འཁྲུངས་པའི་ལོ་རྒྱུས་དེ་འདྲ་ཡོད་རེད། དེ་ནས་དབེན་ས་པ་བློ་བཟང་དོན་གྲུབ་ཁོང་ཆུང་ཆུང་གོང་ན་ལྷ་འགྲོ་མྱོང་དེ་བཞིན་དེ་ལྷ་མོ་བ་ཅིག་གིས་རྟེན་འབྲེལ་བསྟོད་པ་སྐྱོར་ནས་ཡོང་བ་རེད། ད་འདི་རྟེན་འབྲེལ་བསྟོད་པ་དེ་དེ་ཡིན་ས་རེད་བསམ། ག་རེ་ཟེར་ར་གོ། མགོན་པོ་ཀླུ་སྒྲུབ་འདྲ་ཅིག་ཙམ་ཡིན་ས་རེད་བསམ་གོ། དེ་ནས་ཀླུ་སྒྲུབ་གཞུང་ལུགས་ཀུན་བཏུས་ཟེར། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱི། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མགོན་པོ་ཀླུ་སྒྲུབ་རེད་མ། ད་རྒྱལ་སྲས་ཟླ་བ་གྲགས་པ་ཡིན་གྱི་རེད་བསམ་གོ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བའི་སྲོལ་འབྱེད་པ་ཟེར་ཡིན་ན། ད་དཔལ་ལྡན་ཟླ་བ་རེད་མ། ད་དེ་ནི་མཁས་པ་དེ་སུ་ཡིན་ན་ཟེར་གོ་ནས་དེ་སུ་རེད། ཆོས་རྗེ་ཨ་ནི་ཁོང་ཚོ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་བརྩམས་པ་རེད་ཟེར་ནས། འོ་དེ་འདྲའི་ལོ་རྒྱུས་ཡོད་རེད། རྗེ་རིན་པོ་ཆེ་བརྩམས་ཟེར་ཡ་དེ་ཞེ་དྲག་གི་སྐད་གྲགས་ཆེན་པོ། རྗེ་རིན་པོ་ཆེ་དེ་མི་ཚོ་བྱེད་ཀྱི་མ་ག་རེ་ཟེར་ན། འཆད་རྩོད་རྩོམ་གསུམ་ག་རེ་ཡིན་ན་དཔེ་ཐོགས་པ་མེད་དེ་ནི་དེ་འདྲའི་བྱེད་པ་རེད། ཀྱེ་ཀྱེ་གསུང་རྡོ་རྗེ་འཆང་གསུང་བས། རྗེ་རིན་པོ་ཆེ་གི་གསུང་གཅིག་ལ་མཁས་པ་100་གིས་གོ་བ་100་ལེན་གི་རེད། གསུང་དཔེ་མི་སྲིད་ཀྱི་གསུང་ཟབ་པོ་རེད་དེ་གསུང་གི་རེད། དཔེར་ན། ཆོས་ཕུང་84000་ཨ་ནི་ཚིག་གཅིག་ནས་བསྡུས་བཞག་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་སོ་ཟེར། གུ་གུ་ཞབས་ཀྱུ་ཡ་བཙགས་བཞག་པ་དང་ཅི་ཡང་མེད་པ་ཅིག་དེ་ནས་ཅི་ཚང་བཞག་དེ་ནང་བཞིན་ཡོད་མ་རེད། རྗེ་རིན་པོ་ཆེ་བསྟོད་པ་ཕུལ་བ་དེ་དེ་འདྲའི་ཁོང་གིས་གསུང་གི་འདུག་བ། དཔེ་མི་སྲིད་ཀྱི་གཞུང་དེ་དཔེ་རྒྱ་གཏིང་ཟབ་སྙིང་པོ་ག་རེ་ཡིན་ན་རྒྱབ་རྒྱུ་ཡོང་གི་དེ་འདྲའི་ཅིག་རེད། གཞན་དག་དང་འདྲ་གི་མ་རེད་གསུངས་པ་རེད། དངོས་གནས་ད་གཞན་ནི་ཧ་གོ་གི་འདུག་འོན་དེ་ནས་ཁོང་གིས་དེ་ག་རེ་ཟེར། རྗེ་རིན་པོ་ཆེ་ལ་མི་ཟད་པའི་དད་པ་རྡོག་ཏུ་འཁྲུངས་ནས་བུ་སྟོན་ཕྱོགས་ལས་རྣམ་རྒྱལ་ཁོང་ཨ་ནི་རྗེ་རིན་པོ་ཆེ་ད་མཇལ་ཁ་འགྲོ་དགོས་འདུག་བསམ་ནས་ཁོང་དགོངས་ནས། ཨ་ནི་དེ་མང་ཙམ་ཕེབས་ག་དེ་ནི་ཨ་ནི་རྗེ་རིན་པོ་ཆེ་དགོངས་པ་རྫོགས་ཚར་ཡ་ནི་ཐུགས་ར་ཁོང་དེ་འབུལ་བ་ག་ཡོད་པ་དེ་ནི་ཡ་གནང་ལ་ཡོད་ཤག་དེ་ནི་དགའ་ལྡན་ནས་འབྱོར་བ་རེད་ཟེར་དེ་ནི་ལོ་རྒྱུས་ཡོད་རེད། འོ་དེ་འདྲས། ང་རང་ཚོ་རྗེ་རིན་པོ་ཆེ་ཟེར་མཁན་དེ་ང་རང་ཚོ་གི་ཧ་གོ་དགོས་པ་ཡིན་གྱི་རེད། སྤྱིར་སངས་རྒྱས་ཀྱི་བསྟན་པ་དེ་ནང་ནས། སངས་རྒྱས་སྟོང་གི་ནང་ནས་རྣམ་འདྲེན་ཤཱཀྱ་ཐུབ་པའི་བསྟན་པ་དེ། དེའི་ནང་ནས་རྣམ་འདྲེན་ཤཱཀྱ་ཐུབ་པ་སངས་རྒྱས་སྟོང་གི་ནང་ནས་ང་རང་ཚོ་ལ་བཀའ་དྲིན་ཆེ་ཤོས་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད་དོ། སངས་རྒྱས་ཤཱཀྱ་ཐུབ་པ་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ་ཡིན་པ། སངས་རྒྱས་སྟོང་གི་གཡུག་བཞག་མཁན་དེ་ཚོ་ང་ཚོ། ཨ་ནི། གྲངས་འཛིན་རྒྱ་མཚོ་དེ་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་རྒྱུ་བྱས་པ་དེ་གིས་ཨ་ནི་ང་རང་ཚོ་བློས་བཏང་མ་ཐུབ་པ་བྱས་ནས་དེ་ངས་ཨ་ནི་འདུ་ཤེས་དེ་བཅང་དགོས་ཡིན་ཟེར། གང་ག་ང་ཚོ་སྤྱོད་པ་ངན་ཡང་དང་། དེ་ནས་དེ་གིས་དེ་ནས་གཞུག་མ་ཁྱོན་ནས་སྐྱོང་ཐུབ་ས་མ་རེད་ཟེར། གང་ག་ཞེ་ཐག་ཆོད་འདུག་རེད། དེ་གིས་ཨ་ནི་གཡུག་བཞག་དེ་སངས་རྒྱས་ཤཱཀྱ་ཐུབ་པའི་བདག་པོ་རྒྱབ་ཡོད་རེད། དེའི་གཞུག་ནས་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཕེབས་ནས། དེ་ནས་དེའི་སྒང་ལ་དེ་ནས་ང་རང་ཚོ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ། དཔེར་ན་ཁྱོད་རང་ཚོ་ག་ཟེར་རོ། དགེ་ལུགས་པ་ལྷ་བསྟེན་མཁན་ཚོ་ཡིན་ན་ཅིག་རྙིང་མ་པ་ལས་སྡང་བ་བྱེད་ཡ་དེ་སྐད་ཆ་མང་པོ་བཤད་དེ་དེ་བྱེད་རྒྱུ་བ་བྱེད་ག་མ་རེད། དེ་བྱེད་ཡ་མེད་པ། ག་རེ་ཟེར་ན། བོད་ལ་བཀའ་དྲིན་ཆེ་བ། ཐོག་མར་བཀའ་དྲིན་ཆེ་བ་དེ། ཨ་ནི་སློབ་དཔོན་པདྨ་འབྱུང་གནས་རེད་ཟེར། ཁ་སང་ངས་དེ་ཆོས་འབྱུང་གི་རྗེ་བཙུན་ཡིད་བཞིན་ནོར་བུ་གི་དེ་ཨ་ནི་ཚེ་སྒྲུབ་སྐོར་ལ་མགོ་ལ་མ་ཐུའུ་བཀྭན་ཆོས་ཀྱི་ཉི་མ་གི་འདི་འདྲ་གསུངས་བཞག་འདུག་ཞུ་མཁན་དེ་སྔགས་པ་གུ་རུ་གིས་དེ་འདྲ་ཞུ་བཞག་འདུག་ཟེར། ཁྱོད་ཚོ་གསལ་པོ་ལ་ཡིན་པ་དེ་གསན་ནས་བཞག་དགོས་རེད་མ་གཏོགས། དེ་ནས་ཕ་བོང་ཁ་དང་། དེ་ནས་ཐུའུ་བཀྭན་དེ་བས་དགེ་ལུགས་ཀྱི་ཞེན་ཁོག་ཚ་པོ་གང་ག་ལས་གཞན་དག་ལ་འབའ་སྨད་ར་བཏང་དེ་གི་ཡིན་པ་རེད་བསམ་དྲན་གི་རེད། དེ་དཔེ་མི་སྲིད་ཀྱི་སྡིག་པ་ཆེན་པོ་བསགས་གི་རེད། ཁོང་གིས་གསུངས་བཞག་པ་ངས་ཁྱོད་ཚོ་འབའ་དྲངས་ཡིན་པ་དེ་ཆེད་མངགས་དེ་དྲངས་དགོས་དོན་དག་དེ་རེད། ཐོག་མ་གལ་ཆེ་བ་ཨ་ནི་སློབ་དཔོན་རིན་པོ་ཆེ་ཡིན། བར་དུ་གལ་ཆེ་བ་ཨ་ནི་སློབ་དཔོན་རིན་པོ་ཆེ་རྣམ་སྤྲུལ་ཆོས་ཀྱི་དཔལ་ལྡན་ཨ་ཏི་ཤ་ཡིན། ག་ས་དེ་ཡིན་པ། ཨ་ནི་ཐ་མ་གལ་ག་ས་བཀའ་དྲིན་ཆེ་བ། ཨ་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཡིན། འོ་དེ་ནི་ངས་ལུང་བསྟན་ཡིན་པ། ས་སྐྱ་རྙིང་མ་བཀའ་བརྒྱུད་དེ་ཚོ་ཡང་ཅིག་ཞེན་ཁོག་རེ་བྱས་ནས་དགེ་ལུགས་པ་དེ་ཞོགས་པ་ཡིན་པ་རེད། ང་ཚོ་འདུལ་བ་ཡིན་པ་ས་དེ་འདྲའི་ཡང་སྙིང་གི་ཁྱད་པར་ཡོད་མ་རེད། སངས་རྒྱས་ཀྱི་ས་ལ་འགྲོ་ཡག་གི་ལམ་གཅིག་པ་རེད། ཟ་ཆོག་ཆོག་འཐུང་ཆོག་ཆོག་རེད། དམ་པ་དང་པོ་དེ་གཉིས་པ་འདི་བྱེད་དགོས་ས། ང་ཚོ་ས་ཁྲ་བཟོ་ནང་བཞིན་གྱི་སངས་རྒྱས་ཐར་པ་ཐམས་ཅད་མཁྱེན་པ་མདོ་དང་སྔགས་གཉིས་ཀ་འགྲོ། དེ་གསལ་པོ་བཟོ་མཁན་དེ་རྗེ་རིན་པོ་ཆེ་མ་གཏོགས་བྱུང་ཡོད་མ་རེད། སྔོན་གྱི་མཁས་པ་ཚོ་གིས་མཁྱེན་གྱི་རེད། དེ་ནང་མི་ཚོ་ཨ་ནི་རྟོགས་པ་མཐོ་བ་རྐྱང་རྐྱང་ཡིན་ས། དེ་ནས་ཡར་སླེབས་ཚར་མཁན་རྐྱང་རྐྱང་ཡིན་ས། དེ་བཤད་ན་ཕན་ཐོགས་ཡོད་མ་རེད། ང་རང་ཚོ་ཡི་གེ་མཁས་པ་དེ་ཚོ་ལ་ཁ་ཁ་གང་ག་ལབ་ན་འགྲིག་གི་རེད། འགྲིག་གི་མ་རེད་བ། ར་བཏགས་ཡ་བཏགས་ལབ་ན་འགྲིག་གི་མ་རེད་བ། ཨོ་དེ་ནང་བཞིན་ཆགས་འདུག་བ་རེད། རྗེ་རིན་པོ་ཆེ་གིས་དང་པོ་ཀ་ཁ་ག་ང་བྱས་ནས་ར་བཏགས་ཡ་བཏགས་དེ་ཚོ་གང་ག་ལབ་ནས་དང་པོ་འདི་ནས་བྱེད་དགོས་རེད་ཟེར། གང་ག་ང་རང་ཚོ་གི་མི་མང་ལ་ཟེར་ན་ཟ་ཆོག་ཆོག་འཐུང་ཆོག་ཆོག་ཚྭ་མང་ཉུང་དང་གང་ག་ཚང་མ་ཐམས་ཅད་ཏག་ཏག་བཟོ་རྗེ་རིན་པོ་ཆེ་གིས་བཟོས་ན་དེ་ནང་བཞིན་ཆོས་ལུགས་གཞན་དག་གང་ག་ལ་ཡོད་མ་རེད། དེ་ཆོས་ལུགས་གཞན་དག་མ་སྤོ་བ་མ་རེད། དེ་ཚོ་ཁ་ཐུག་ལ་དེ་འདྲ་དགོས་གོ་མ་རེད། དེང་སང་དེ་ནི་ང་ཚོ་ཡིན་ན་དེ་འདྲ་ཅིག་མེད་ན་ཨ་ནི་ཧ་གོ་ཐུབ་གོ་མ་རེད། མདོ་དང་རྒྱུད་དང་ཚང་མ་དང་ཅིག་རྒྱ་ཆེ་གཏིང་ཟབ་ཡིན་ཙང་ཨ་ནི་སོ་སོ་རིག་པ་དམན་པ་ཡིན་ཙང་དེ་རྟོགས་ཐུབ་ཀྱི་མེད་ཙང་རྗེ་རིན་པོ་ཆེ་གིས་དངོས་གནས་དྲང་གནས་ང་རང་ཚོ་དོན་དག་ལ་དེ་ནི་དེ་འདྲའི་གསུངས་བཞག་རེད་དོ། ཤི་ནས་ངན་འགྲོར་མི་སྐྱེ་འདི་མི་སྐྱེ། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཡང་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལས་སམ། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་ཟེར། རྣལ་འབྱོར་ངེས་ཀྱི་ཉམས་ལེན་ཐར་འདོད་བདག་ཀྱང་དེ་བཞིན་སྐྱོང་འཚལ་ལོ། ཁ་སང་ངས་ག་རེ་ཅིག་དེ་ག་ཞེ་ཆེན་བཟོ་ར་དང་། ཨ་ནི་ཁོང་གི་ཉམས་རྟོགས་ལ་ཐུགས་རྒྱུད་ལ་འཁྲུངས་བཞག་པ་དེ་སོང་ལམ་འབྲས་ཉམས་མགུར་མ་དང་བསྡུས་དོན་དེ་གསུངས་བཞག་པ་རེད། དེ་ཚོ་གཟབ་གཟབ་བྱེད་པ་ཉན་དགོས་རེད། ང་རང་ཚོ་ཉན་ཡ་དང་ཡེ་ནས་བྱེད་ཡ་དང་ད་དེ་རེད། ད་ལྟ་དགོན་གསར་ཆོས་རྗེས་གསུངས་འདུག་སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་དེ་ནི་དབུ་མ་ཐལ་འགྱུར་བའི་ལྟ་བ་རེད། ད་དབུ་མ་ཐལ་འགྱུར་བའི་ལྟ་བ་ནི་མེད་ན་དེ་ནི་ཐིག་འགྲོ་ཐུབ་མ་རེད་བ། ཐར་པ་ཐོབ་ཐུབ་མ་རེད་བ། ཐམས་ཅད་མཁྱེན་པ་དེ་ནི་སྟོང་ཉིད་མ་རྟོགས་པ་འཕགས་པའི་གྲལ་ནས་ཚུད་ཀྱི་མ་རེད་བ། སྟོང་ཉིད་རྟོགས་དགོས་རེད་བ། དེ་ཐལ་འགྱུར་བའི་སྟོང་པ་ཉིད་རྟོགས་དགོས་པ་རེད་བ། ལྟ་བ་གཅིག་པ་རེད་ཟེར་གསུང་གི་འདུག་བ། ཡང་ཁ་ཤས་རྙིང་མ་ལས་བྱས་སོང་ན་ནི་འདུལ་བ་ཞེ་དྲག་དགོས་ཀྱི་མེད་པའི་བཟོ་རེད། ང་དང་པོ་སྐྱེས་ས་དེ་རྙིང་མ་བྱང་ཁ་དགོན་པ་རེད། ལོ་དྲུག་བདུན་དྲུག་ཙམ་པ་དེ་རེད། དེ་དུས་སྐབས་ལ་ནི་འདུལ་བའི་ཉམས་ལེན་དེ་ཚོ་དཔེ་ཡག་པོ་ཡོད་རེད། ག་རེ་ཟེར་ན་དགེ་ཚུལ་དེ་ཚོ་བསྒྲུབས། དགེ་ཚུལ་བསྒྲུབས་ཚར་ནས་དེ་ནས་ག་རེ་ཟེར་དབྱར་གནས་ཚོགས། དབྱར་གནས་ཚོགས་པའི་ཁ་ཐུག་ལ་དབྱར་གནས་ཚོགས་མཁན་དང་མ་ཚོགས་མཁན་གཉིས་ཀྱི་དེ་ལ་ནི་མདོ་དང་སྔགས་གཉིས་ཀ་ཡོད་དེ་གཉིས་དེ་བཟོ་ར་ཅིག་རེད་ཤག་དེ་ནི་རྒྱུད་སྡེ་ཟེར་མཁན་དེ་གཏོགས་ཏེ་བློ་ཁ་མཐོ་བ་ལོ་ཆུང་བ་དེ་ཚོ་རྒྱུད་སྡེ་ཟེར་མཚན་ཉིད་རྟགས་གསལ་དང་སྔགས་ཀྱི་སྒོ་ནས་རྟགས་གསལ་བཏང་དགོས་ས་རེད་ད་གོ། འོ་དེ་འདྲའི་འདོད་ཅི་ཤེས་ཟེར་དེ་ངས་དེ་དྲན་གྱི་འདུག་འོ་དེ་འདྲའི་ཞིག་ཉམས་ལེན་ཡོད་རེད། མང་ཆེ་གྲྭ་པ་500་ཙམ་མིན་འགྲོ། ང་རང་ཚོ་དེ་རིང་སྐབས་ལ་ཆོས་འབྱུང་རུ་བ། ཨ་ནི་དབྱར་གནས་སྐབས་ལ་ཨ་ནི་བག་ལེབ་སྤྲད་ཡག་དང་དེ་ཚོ་ལ་སྤྲད་ཐུབ་དུས་མ་ད་ཡར་སྤྲད་ཡག་དེ་ང་ཚོ་སྤྲད་ག་འགྲོ་དགོས་རེད། དོ་སི་སྤྲད་སྟངས་དེ་འདི་སྤྲད་དགོས་རེད་ཟེར་གང་ག་ལབ་དགོས་རེད། དེ་ནས་དབྱར་གནས་ཚར་དེ་ག་དགག་དབྱེ་ག་དུ་ལ་དེ་ནི་གང་ག་གི་ག་རེ་ཟེར་ལྷུང་བཟེད་དེ་ཁ་ཟས་དེ་ཚོ་ཁྱེར་བྱས་ནས་སྦྱང་རྒྱུར་འགྲོ་དགོས་རེད། དེ་ང་དྲན་གྱི་འདུག་ འོ་དེ་འདྲས་རེད། བྱས་ཙང་དེ་ཚོ་ལ་དེ་ནས་མི་ར་བཏང་ཆོག་མ། ག་རེ་ཟེར་ན། དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་གོ་རོ་པ། བྱས་ཙང་ག་དེ་དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་ན་ནི་ནང་པ་ཆགས་དགོས་མ་རེད། རིས་སུ་མ་ཆད་པའི་ཨ་ནི་དགེ་འདུན་གང་ག་ལ་ཨ་ནི་སྐྱབས་སུ་འགྲོ་དགོས་པ་རེད། འོ་དེ་ཚོ་སེམས་གཏིང་ནས་ཕར་བཞག་དགོས་ཡ་དོན་དག་ཅིག་རེད། དགེ་ལུགས་ལ་ཞེན་ཁོག་བྱས་ནས་དགེ་ལུགས་ཡར་བསྟོད་གཞན་དག་ཚང་མ་སྨད་བྱས་ཏེ་དཔེ་མི་སྲིད་ཀྱི་སྡུག་པོ་ཅིག་རེད་དེ། ཚེ་འདི་ལ་ཕན་མ་ཐོགས་ཕྱི་མ་ལ་ཕན་མ་ཐོགས་སྐྱེ་བ་ངན་སོང་དུ་མར་འགྲོ་ཡག་གི་དེ་ལས་ཀ་ཅིག་རེད། དེ་ཤེས་རྒྱུ་ཡོད་མ་རེད། དེ་མིན་ཕྲུ་གུ་ཆུང་ཆུང་ཚོ་ལ་བསླབ་རྒྱུ་ཡོད་མ་རེད། འོ་དེ་ཚོ་དེ་སེམས་ནས་ངེས་པར་དུ་བཞག་དགོས་ཡ་ཅིག་འོ་དེ་འདྲ་རེད། དེ་གོང་ས་མཆོག་གིས་གསུང་གི་འདུག་བ། གང་ག་གཅིག་པ་རེད། འདུལ་བའི་ཐོག་ནས་བྱས་སོང་ན་གཅིག་པ་རེད། དེ་ནས། ཤི་ནས་ངན་འགྲོར་མི་སྐྱེ་འདི། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཡང་བསླབ་བྱ་ཉམས་པ་མེད། དཀར་ནག་ལས་འབྲས། དཀར་ནག་ལས་འབྲས་བསམ་བཞག་དེ་ནས་དཔེ་ནས་ཅི་བཤད་འོང་དེ། ད་དེ་ནས་རབ་ཏུ་བྱུང་བ་དགེ་ཚུལ་ལ་ཆ་བཞག་བསླབ་འདས་36་ཡོད་རེད་བ། དེ་ཚོ་ཕར་ཏག་ཏག་ངེས་ངེས་ཏག་ཏག་ཅིག་བྱས་རྒྱུགས་ལེན་དེ་འདྲས་བྱས། འོ་དེ་ངེས་ཅན་གྱིས་ངེས་པ་ཅིག་བཟོ་རོགས་བྱས་ཟེར། དེ་དང་པོ་བསླབ་དགོས་རེད། བསླབ་དགོས། དེ་དགེ་ཚུལ་ཕྱིར་བཅོས། དགེ་ཚུལ་དེ་ཚོ་ལ་དགེ་ཚུལ་ཕྱིར་བཅོས་གང་ག་བཅོ་རྒྱུ་ཡོད་པ། དོན་དག་དེ་ཚོ་གང་ག་ཡི་ཡོད་པ་དེ་འོ་དེ་བྱེད་དགོས་རེད། དགེ་ཚུལ་མ་བསྒྲུབས་གོང་ལ་དགེ་ཚུལ་གྱི་བསྲུང་བྱ་དེ་ཚོ་གང་ག་དེ་ཕར་ཧ་གོ་བ་བྱེད། དགེ་སློང་མ་བསྒྲུབས་གོང་དགེ་སློང་གི་བསྲུང་བྱ་ག་རེ་ཡོད་པ་དེ་ཚོ་ཧ་གོ་བ་བྱེད། དེ་ནས་དགེ་སློང་སྒྲུབ་པའི་ཁ་ཐུག་ལ་དེ་ནས་དགེ་སློང་གི་སྡོམ་པ་ཡག་པོ་ཅིག་སྲུང་ཐུབ་དགོས་རེད། ལ་ལ་ཚུལ་ཁྲིམས་བདེ་བ་ཡིན། ལ་ལ་ཚུལ་ཁྲིམས་སྡུག་བསྔལ་ཡིན་ཟེར་ཏེ། དེ་ནས་བསྲུང་བྱ་དེ་ཚོ་ཡག་པོ་མགོ་མ་ཚོས་བྱས་སོང་ན་དེ་ནས་ལ་ལ་ཚུལ་ཁྲིམས་སྡུག་བསྔལ་ཆགས་པ་རེད། འོ་དེ་རེད། དེ་ལྟར་ང་དེ་ནས་ང་རང་ཚོ་མི་ལུས་ད་རེས་ཐོབ་པ་ཙམ་ལ་མ་གཏོགས་གཞུག་མ་དཀའ་ལས་ཁག་པོ་རེད་བསམ་ས་ནས་ང་དང་ང་འདྲ་བ་དེ་དྲན་གི་བ་རེད། ག་རེ་ཟེར་ན། མི་ལུས་ཐོབ་པ་ལ་ལྷ་དང་། མི་ལུས་ཐོབ་པ་ལ་འདི་དགོས་པ་རེད། རྒྱུ་གསུམ་དགོས་པ་རེད། རྒྱུ་མེད་པ་ལ་འབྲས་བུ་ཅི་ཡང་མེད་པ། དེ་ང་རང་ཚོ་གིས་ཧ་གོ་གི་རེད་བ། རྒྱུ་གསུམ་ག་རེ་ཡིན་ཟེར་ན། ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་དགོས་པ་རེད། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་དགོས། གཉིས་རེད་སོང་། སྦྱིན་སོགས་ཕར་ཕྱིན་དྲུག་གིས་གྲོགས་བྱེད་དགོས། དེ་གསུམ་དེ་མ་འཛོམས་པ་དེ་ནི་ལྷ་དང་མི་ཡི་གོ་འཕང་ཐོབ་ཡ་དཀའ་ལས་ཁག་པོ། དལ་འབྱོར་ཆོས་18་དེ་མི་ལུས་ཐོབ་ཡ་དེ། རྒྱལ་སྲས་ཆེན་པོ་ཟླ་བ་གྲགས་པས་གསུངས་ཡོད་པ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། ཚུལ་ཁྲིམས་ལྷག་པ་མེད་གསུངས་ཡོད་རེད་བ། འོ་དེ་ཚོ་མཁྱེན་པ་སོགས་གནང་དགོས་རེད། ཚུལ་ཁྲིམས་སོང་ན་ད་ནི་ང་ཚོ་ག་རེ་ཟེར་བ་རེད་གོ། དགེ་ཚུལ་དེ་ནི་བསླབ་གནས་36་དེ་རེད། དེ་ནས་དཔེར་ན་རབ་ཏུ་བྱུང་མ་བྱུང་ཚང་མ་ཐམས་ཅད་ཀྱི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ཨ་ནི་སོ་སོ་གི་ག་རེ་ཟེར་བ་གོ། སྐྱབས་སུ་འགྲོ་ས་དེ་གི་ཁྲིམས་དེ་ག་རེ་ཡོད་ས་ནི། སྐྱབས་སུ་འགྲོ་ས་དེ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་གསུངས་པ་རེད། ལག་ལེན་བསྟར་ཡ་དེ་ལས་འབྲས་རེད། དཀར་ནག་ལས་ལག་འབྲས་བསྟར་དགོས་རེད་ཟེར་དེ་གསུངས་པ་རེད། དེ་སོང་ཙང་དེ་གང་ག་ལ་ཁྲིམས་དེ་ག་རེ་བརྒྱབ་ཡོད་རེད་ཟེར་ན། ཨ་ནི་མི་དགེ་བཅུ་སྤོང་སྤང་དགོས་ཡ་དེ་གང་ག་ལ་ཁྲིམས་དེ་བཅས་ཡོད་རེད། ཁྲིམས་བཅས་ངོ་དེ། ལུས་ཀྱི་ལས་ནི་རྣམ་པ་གསུམ་རེད། ལུས་ཀྱི་སྒང་ནས་སྲོག་བཅད་པ་རེད། སྲོག་ག་རེ་ཟེར། ནང་པ་སངས་རྒྱས་པ་སུ་གང་གིས་སྲོག་བཅད་མི་ཆོག་རེད། འབུ་དང་གྲོག་མ་ཡན་ཆད་དེ་ནི་ཨ་ནི་འབུ་སྲིན་སྲོག་ལན་དེ་ཚེ་གང་ག་བཅད་མི་ཆོག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་པ་རེད། རབ་ཏུ་བྱུང་མ་བྱུང་མེད་ཡོད་མ་རེད། ཚང་མ་ཐམས་ཅད་ལ་བཅས་ཁྲིམས་གཅིག་དེ་རེད། ལུས་ཀྱི་སྒོ་ནས་སྲོག་གཅོད་པ་དང་མ་བྱིན་པ་ལེན་པ་རྐུ་མ་རྐུ་ཡ་དེ་རེད། འོ་དེ་ཁས་ལེན་དགོས་པ་རེད། ལོག་གཡེམ་རེད་ད། ག་རབ་ཏུ་མ་བྱུང་བ་ཚོ་ལོག་གཡེམ། ལོག་གཡེམ་ཟེར་ཡ་ག་རེ་ཟེར་བ་རེད་ཟེར་ན། ཨ་ནི། དཔེར་ན་ག་རེ་ཟེར་བ་གོ། སོ་སོ་གི་སྐྱེ་དམན་མེད་ན་མི་ཚངས་པ་སྤྱོད་མི་ཆོག་རེད། མི་གཞན་དག་གིས་ཨ་ནི་བུད་མེད་ལ་མི་ཚངས་པ་སྤྱོད་སོང་ན། མི་ཚངས་པ་སྤྱོད་སོང་ན་ལོག་གཡེམ་ཆགས་འགྲོ་རེད། བུ་ཡིན་ན་སོ་སོ་གི་ཨ་ནི་གཞན་གྱི་ཨ་ནི་སྐྱེ་དམན་ལ་ག་ས་མི་ཚངས་པ་སྤྱོད་སོང་ན་ལོག་གཡེམ་ཆགས་འགྲོ། རབ་ཏུ་བྱུང་བ་ལ་དེ་ནས་དེའི་སྒང་ན་ག་རེ་ཟེར་བ་རེད་གོ། མི་ཚངས་སྤྱོད་ཟེར་བྱ་བ་རེད། མི་ཚངས་སྤྱོད། མི་ཚངས་སྤྱོད་དེ་ག་རེ་ཟེར་བ་རེད་ཟེར་ན། ཁྱིམ་པ་ཕོ་མོ་སུ་ཡིན་ན་སོ་སོ་གི་སྐྱེ་དམན་ཡིན་ན་མི་ཚངས་པ་སྤྱོད་མི་ཆོག་པ་དེ་རེད་བ། འོ་དེ། མི་ཚངས་སྤྱོད་བྱ་བ་དེ་ཁྱིམ་པ་དེ་ཚོ་གང་བྱས་ན་ལོག་གཡེམ་བཞག་པ་དེ་ཚོ་ཧ་གོ་བ་བྱེད་པ་རེད། ལུས་ཀྱི་ལས་ནི་རྣམ་པ་གསུམ་རེད་སོང་ཨ། ད་དེ་ནས་སྲོག་བཅད་པ་ཡིན་ན་ཚང་མ་ཐམས་ཅད་ ཚེ་རིང་པོ་ཅིག་འགྲོ་གི་རེད་མ་གཏོགས་ཚེ་ཐུང་ཐུང་འགྲོ་མཁན་སུ་གང་ཡོད་མ་རེད་བ་ཡ། ཚེ་རིང་པོ་བྱུང་སོང་ན་དེ་ནས་དེ་དགོས་པ་རེད། སྲོག་གཅོད་སྤང་དགོས་རེད། སྲོག་གཅོད་མ་སྤངས་ན་འགྲིག་གི་རེད་བ། སྲོག་གཅོད་མ་བྱས་ན་འགྲིག་གི་རེད་ཟེར། དེ་གས་འགྲིག་གི་མ་རེད། སྤངས་སོང་ན་སྤངས་པའི་དགེ་བ་དེ་སླེབས་ཡོང་བ་རེད། དེ་ཚོ་ཧ་གོ་དགོས་རེད། སྲོག་གཅོད་སྤངས་པའི་དགེ་བ་ཟེར་གྱི། དེ་ནས་དུད་འགྲོ་སེམས་ཅན་སུ་ཡིན་ན་སོ་སོ་གི་སྲོག་རྩ་ཆེ་ཤོས་དེ་སྲོག་རེད་བ། དེ་སྲོག་བཅད་སོང་ན་དེ་ནས་སོ་སོ་ཚེ་ཐུང་འགྲོ་བ་རེད། སྲོག་བཅད་ནས་ནི་སོ་སོ་ཚེ་རིང་པོ་འདུག་ཡ་དེ། དེ་ནི་ཡོང་ཡ་ཡོད་མ་རེད། འོ་དེ་ཚེ་ཐུང་འགྲོ་གི་རེད། གོ་སོང་ང་། རྣམ་སྨིན་གྱི་འབྲས་བུ་དེ་ལ་མ་བྱས་ནས་ཡོང་རེད། མི་ཚང་མ་ཐམས་ཅད་ཕྱུག་པོ་དང་རྒྱུ་ཆེན་པོ་ཅིག་ཡོད་འདོད་མཁན་ཅིག་མ་གཏོགས་རྒྱུ་ཆུང་ཆུང་འདོད་མཁན་དེ་དཀའ་ལས་ཁག་པོ་རེད། དེ་སོང་ཙང་རྐུན་མ་རྐུ་རྒྱུ་མེད་རེད། ང་རང་ཚོ་གསེར་རྡོག་རྡོག་ར་དུ་བ་ཅིག་གཡུག་བཞག་ཡོད་ན་ཧ་གོ་ན་ལངས་སོང་། སྒྲུག་གི་རེད། སྒྲུག་ནས་དེ་ནི་སྦ་ནང་ལ་བཅུག་བཞག་རེད། མི་ཚོ་ཕར་ལྟ་ཚུར་ལྟ་བྱས་བྱས་མཐོང་ཡང་འདུག་མི་འདུག